མཛའ་ཞིང་བརྩེ་བའི་བྱང་གི་འབྲོག་པ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། དེ་རིང་ཡང་ཨ་ཕོ་ལུག་རྫིའི་མཚན་ལམ་རིང་མོའི་ལ་ཁ། རྩོམ་པ་པོ་དམར་ཁྲག་ལགས་ཀྱིས་བརྩམས་ནོ་གི་བརྩེ་དུང་གི་དམྱལ་ཁམས་འགྲིམ་པའི་ལོ་རྒྱུས། དམར་ཁྲག་གི་བཞུར་སྒྲ་གྱེར་འདོན་ཟིག་རྒྱུ་ཡིན། འདོད་པའི་མེ་མིག་ལ། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ལྷ་ཚོགས་ལ་ཕྱག་བྱས་ཏེ། དུང་བའི་བདེན་པ་ལ། བརྩེ་བའི་བཏང་སྙོམས་སུ་གནས་པའི་ལྷ་ཚོགས་ལ་དབུ་བཙུགས་ནས། དགའ་བའི་ལས་དབང་ལ། བར་ཆད་ཀྱི་ཆུ་ནག་པའི་འདྲེ་ཚོགས་ལ་ཕུ་བཏབ་སྟེ། བདེན་པའི་རྣམ་ཤེས་ལ། བསླུ་བྲིད་ཀྱི་སྐྲ་རིང་བོ་སྲིན་མོའི་ཚོགས་ལ་རྒྱབ་བསྐོར་ཏེ། ནང་སེམས་ཀྱི་འཇིག་རྟེན་གཟུགས་སུ་བསྐྱེད་དེ། དམར་བོ་སྙིང་གི་འཕར་ལྡིང་དགྲ་རུ་བཀོད་ནས། བདེ་སྡུག་ལས་ཀྱི་བཀོད་པ་འདི་རུ་བཤམས་ནས། ཁྱོད་ལ་གཏམ་རྒྱུད་ཅིག་གི་ཚབ་ཏུ། ཁ་བརྡ་ཞིག་གི་དོད་དུ། ཡོངས་སུ་ཕུལ་ན་འདོད། ཀ་ཁའི་ཡིག་ངོ་ཙམ་ཆོད་པའི་ལོ་ནས་བཟུང་། ཉི་མ་ཚེ་རིང་དང་ཟླ་བཟང་སྒྲོལ་མའི་གཏམ་རྒྱུད་ཡང་དང་བསྐྱར་དུ་ཀློག་མྱོང་། དོན་གྲུབ་རྒྱལ་ལོ་དང་ཡེ་ཤེས་སྒྲོལ་མའི་སྡུག་གཏམ་ཡང་བསྐྱར་དང་བསྐྱར་དུ་གྱེར་མྱོང་། ད་དུང་མང་བོ་མང་བོ་ཞིག་བུ་མོ་གནས་སྡུག་ལྟ་བུ། སྨད་འཚོང་ཚེ་སྐྱིད་འདྲ་བའི། སྤུས་ཀ་ཞན་ལ་རིན་གོང་དམའ་བའི། བརྩེ་དུང་གི་རྦ་རླབས་དྲག་ཏུ་འཕྱོ་བའི། ང་ལ་རོགས་མཐུན་གྱི་དཔེ་ཆ་མང་བོ་མང་བོ་ཟིག་ཡོད། དེ་དུས་ངའི་སྡུག་གཏམ་གྱི་གླུ་ཆུང་མཚམས་ཀྱིས་གྱེར། དེ་དུས་ངའི་ལས་དབང་གི་བཙན་འཛུལ་སྣང་མེད་དུ་བཞག་དེ་དུས་གླེན་པ་ངས་བརྩེ་དུང་གི་གཏམ་རྒྱུད་དང་གེ་སར་གྱི་ལྷ་སྒྲུང་གི་དབྱེ་བ་མ་ཤེས། དེ་དུས་རང་ཉིད་ཀྱི་དཔྲལ་བའི་རི་མོ་འཁོད་པའི་བརྩེ་དུང་གི་ཁ་ཡིག་ཅི་ཞིག་ཡིན་པ་རྟོགས་མེད། རང་ཉིད་ཀྱི་ལང་ཚོའི་འདོད་འདུན་སུ་ཞིག་གི་ཆེད་དུ་འཚོལ་དགོས་པའང་ག་ལ་ཤེས། དེ་བས་ངས་རྩྭ་ཐང་དང་རི་རབ་ལ་མཛེས་སྡུག་ལྡན་ཚུལ་དང་། སྤྱང་ཀི་དང་ལུ་གུ་ལ་མཛའ་བརྩེ་ཡོད་ཚུལ། ཡང་ན་སྦྲ་ནག་དང་མེ་ཏོག་ནི་དགོས་མེད་ཡིན་ཚུལ་གླེང་ན་འདོད། ང་ནི་ལུག་རྫི་ཞིག་ཡིན་གྱི་ན། རྫ་ལུང་དང་རི་ལུང་བརྒྱུད་དེ། བརྩེ་དུང་གི་མེ་ཏོག་སྤང་ལྗོངས་ཀྱི་སྙིང་ཁར་བཏབ་ལོས་ཡོད་འདོད། ང་ནི་ལུག་རྫི་ཞིག་ཡིན་གྱི་ན། ཟླ་འོད་དང་འཆི་ཁ་བསྟུན་ནས། དགུ་ཚིགས་ཀྱི་འགྱུར་ཁུག་སྦྲ་ནག་གི་ཁ་ཚབ་ལས་དྲངས་ལོས་ཡོད་སྙམ། ང་ནི་ལུག་རྫི་ཞིག་ཡིན་གྱི་ན། སློབ་ཆུང་ནས་མཐར་ཕྱིན་པའི་ཕྱིར་ལོ། རང་ཉིད་དང་བུད་མེད་བར་གྱི་གསང་བ་ཞིག་ཤེས་བྱུང་། སྐྲ་ལོའི་རིང་ཐུང་ཙམ། སྐྱི་པགས་འཇམ་རྩུབ་ཙམ། མིག་ཆུའི་མང་ཉུང་ཙམ། ལུས་སྟོབས་ཀྱི་དབྱེ་བ་ཙམ། ཡང་ན། ཕོ་མོའི་བར་དུ་འབྲེལ་བ་གཞན་ཞིག་འབྱུང་རྒྱུ་ཡོད་པ་ཡང་གོ་མྱོང་། དེ་ནས་བཟུང་། ངས་བུད་མེད་ལ་གདེང་འཇོག་གཞན་ཞིག་བྱས། དེ་ནས་བཟུང་། ངས་བུད་མེད་ལ་མིག་མདངས་གཞན་ཞིག་བྱིན། དེ་ནས་བཟུང་། ང་དང་བུད་མེད་ཀྱི་བར་ཐག་ཇེ་རིང་དུ་སོང་། དུས་རབས་ཀྱི་འགྱུར་ལྡོག་ཇི་བཞིན། མི་རྣམས་ཀྱི་འཚོ་བའི་རེ་སྙེག་དང་འགྱུར་སོང་། ང་ནི་རྩྭ་ཐང་གི་ལུ་གུ་འཚོ་མཁན་དུ་མ་གྱུར་བར། ང་ནི་ཀ་མད་ཀྱི་གླུ་དབྱངས་ལེན་མཁན་དུ་གྱུར། ང་ནི་རི་སྟེང་གི་ལ་གཞས་ལེན་མཁན་དུ་མ་གྱུར་བར། ང་ནི་རི་གྲོང་གི་སྙན་ངག་འབྲི་མཁན་དུ་གྱུར། དེ་བས། ངས་རང་ཉིད་ཀྱི་གསང་བ་སྙན་ངག་གི་གསེང་ནས་རྙེད་ཐུབ་ལ། ངས་ཏག་ཏག་རང་ཉིད་ཀྱི་མིག་ཆུ་སྙན་ངག་གི་གསེབ་ཏུ་བླུགས་ཡོད། ཕྱི་རོལ་ཏེ། ཁྱོད་ངའི་འདུག་ཁང་དུ་མགྲོན་པོར་ཡོང་བའི་ཕྱི་རོལ་ཏེ། ཐོག་དང་པོར་ཁྱོད་དང་འཕྲད་པའི་ཕྱི་དྲོ་སྟེ། གུས་ཉམས་དང་ལྡན་པའི་ཁྱོད་ཀྱི་སྐད་ཆ། དགའ་འཛུམ་གྱིས་མོད་པའི་ཁྱོད་ཀྱི་ཞལ་རས། ཤིན་ཏུ་བློར་འབབ་པའི་ཞབས་ཕྱི་དེ་དག་གང་ལྟར། ཁྱོད་ཀྱི་ཡོད་ཚད་ཀྱིས་ངའི་ཡོད་ཚད་ཁྱེར་སོང་། ཏག་ཏག་ཕྱི་དྲོ་དེར། ཁྱོད་ངའི་མལ་ཁང་དུ་མགྲོན་པོར་ཡོང་བའི་ཕྱི་དྲོ་དེར། ཁྱོད་ལ་ཐོག་དང་པོར་འཕྲད་པའི་ཕྱི་དྲོ་དེར། སོང་སོང་ནས་གང་ཞིག་ལ་ཐོན་སོང་བ་དང་འདྲ་ལ། བཙལ་བཙལ་ནས་ཅི་ཞིག་རྙེད་བྱུང་བ་དང་མཚུངས་ཏེ། བསམ་བསམ་ནས་གང་ཞིག་རྟོགས་བྱུང་བ་དང་ཡང་ཀུན་ནས་འཁུ། ལས་དབང་གི་ཕྱེད་ཀ་འདི་ན་ཡོད་དོ་སྙམ་བྱུང་། དུང་ཞེན་གྱི་རྩེ་གྲོགས་འདི་ན་གནས་སོ་སྙམ་བྱུང་། རྩེ་དགའ་ཡི་མདའ་མོ་འདི་ན་འདུག་གོ་འདོད་བྱུང་། ཉིན་དེར་ངས་དེ་ལྟར་སྙམ་བྱུང་། ཁྱོད་ལ་ཐོག་དང་པོར་འཕྲད་པའི་ཉིན་དེར་ངས་འདི་ལྟར་སྙམ་བྱུང་། ཁྱོད་ངའི་མལ་ཁང་དུ་མགྲོན་པོར་ཡོང་བའི་ཉིན་དེར་ངས་དེ་ལྟར་སྙམ་བྱུང་། ངའི་འཚོལ་སྙེག་གི་འདོད་པ་ཇེ་མང་དུ་གྱུར། ཕྱི་དྲོ་དེ་ནས་བཟུང་། ངའི་རྨི་ལམ་གྱི་མཚན་མོ་ཇེ་རིང་དུ་སོང་། ཕྱི་དྲོ་དེ་ནས་བཟུང་། ཁྱོད་ལ་སྔོན་ཆད་མཐོང་མ་མྱོང་བའི་མིའི་རྟོག་བཏགས་སེམས་ཀྱི་ནམ་མཁའི་ལྷ་མོ་སྟེ། ནུ་འཛིན་དུང་དཀར་བཞིན་འཕེལ་བའི། སྐྲ་ལོ་ལྕང་ལོ་བཞིན་དྲང་བའི། དགག་འདྲའི་ངང་བ་དང་མཚུངས་པའི། མིག་ཟུང་གི་དཀྱིལ་རིང་བོ་བཀུག་པའི། གང་ལྟར་ཡོད་ཚད་ཕུན་སུམ་ཚོགས་པའི། ཐམས་ཅད་སྐྱོན་དང་བྲལ་བའི། མི་དང་ཆེས་ཁ་ཐག་རིང་བའི། མཛེས་ཆོས་དེ་ཁྱོད་ལ་མེད། ཁྱོད་ལ་ཞལ་རས་མི་དཀར་ལ་མི་སྨུག་པར། སྐྲ་ལོ་མི་ནག་ལ་མི་སེར་བར། ལུས་གཟུགས་མི་རིང་ལ་མི་ཐུང་བར། གང་ལྟར། བཤད་མི་ཤེས་མོད་བཤད་ན་འདོད་པའི། བརྗོད་མི་ཐུབ་ཀྱང་བཤད་ན་འདོད་པའི། ཆེས་སྤྱིར་བཏང་གི་མིའི་མཛེས་སྡུག་དེ་ལྡན། ང་ལ་དེ་འདྲའི་བག་ཆགས་སྣང་། ཁྱོད་ནི་སྲོལ་རྒྱུན་མཛེས་སྡུག་གི་དཔེ་མཐར་ཐུག་སྟེ། སྣ་ཚོགས་མེ་ཏོག་ནང་གི་འདབ་བརྒྱད་པད་མ་བཞིན་མི་ཡག་ཁྱོད་ནི་ལྷ་སྒྲུང་གཏམ་རྒྱུད་ནང་གི་ཡིད་འོང་ཡང་དག་སྟེ། སྣ་ཚོགས་རྒྱུ་སྐར་ཁྲོད་ཀྱི་བཅོ་ལྔའི་དུང་ཟླ་བཞིན་མི་དཀར། དེ་བས་ཁྱོད་ལ། ཡིད་ལ་ཤར་ཐུབ་ཀྱང་ཁ་ནས་བཤད་མི་ཤེས་པའི་མཛེས་སྡུག་དེ་ལྡན། ཁ་ནས་བཤད་ཐུབ་ཀྱང་ཡི་གེར་བཀོད་མི་ཤེས་པའི་འགུག་ཤུགས་དེ་ལྡན། ཡང་མིན་ན། ཐོག་མའི་ཡི་གེ་འགའ་ཆད་སོང་བ་དང་འདྲ་ལ། དེ་མིན་ན། ང་རང་ཉིད་ཀྱི་བློར་ཡོང་ཐ་སྙད་ཉུང་དྲགས་པ་དང་ཡང་མཚུངས་ཏེ། གང་ལྟར། ཁྱོད་བཤད་དུས་ང་ཐ་སྙད་ཀྱིས་རྨོངས་འགྲོ་ལ། ཁྱོད་གླེང་དུས་ངའི་སྐད་ཆ་འདིས་མི་འདང་གི། ངོ་མ་ཡིན། འདི་ནི་དགའ་བ་ཡིན་ཀྱང་ཆོག་ལ། འདི་ནི་དུང་བ་ཡིན་ཀྱང་རུང་སྟེ། ཁྱོད་ངའི་བློར་ཧ་ཅང་འབབ། ཁྱོད་ངའི་སྙིང་ལ་ཤིན་ཏུ་འཐད། ཁྱོད་ནི་ངའི་སྙིང་ཁོང་སེམས་ཀྱི་དཀྱིལ་ན་ལུས་པའི། དགའ་ཞེན་གྱི་ཤེལ་སྡོང་དེར་ལྷག་ཟེར་འཕྲོད་ཅིང་། ཁྱོད་ནི་སྲིབ་ནག་ཚེར་མགོ་ན་ལུས་པའི་གཡང་དཀར་ལུག་ཆུང་གི་བ་དཀར་ལྟར་འཇམ། ངའི་སྣང་ངོར། ཕྱི་དྲོ་དེ་ནས་བཟུང་། དེ་ནས་བཟུང་། ངས་ཁྱོད་ཀྱི་མིང་ལ་ཆོས་སྒྲོན་ཟེར་བ་ཤེས་སོང་། ཁྱོད་ཀྱིས་ཀྱང་ངའི་མིང་ཤེས་ལོས་ཡོད་སྙམ། རེད་དེ། ཁྱོད་ནི་ངའི་གྲོགས་པོ་དེའི་གྲོགས་པོ་ཡིན་པས། གཉེན་ཉེ་དེའི་གྲོགས་པོ་ཡིན་པས། ལས་གྲོགས་དེའི་གྲོགས་པོ་ཡིན་པས། ངས་ཀྱང་ཁྱོད་གྲོགས་པོ་ཞིག་གི་ཚོད་དུ་ལོས་འཇོག་ཡང་ན། ངས་ཀྱང་ཁྱོད་གྲོགས་པོ་ཞིག་གི་ཚོད་དུ་འཇོག་པ་ལས་ཅི་བྱ། མཚམས་མཚམས་སུ། ངས་ཁྱོད་ལ་ཁ་པར་ལས་འཕྲིན་ཐུང་རེ་བསྐུར་ཡང་། འཕྲིན་ལན་འབྱོར་མ་མྱོང་། ལན་རེ་ཡང་། ངས་ཁྱོད་ལ་ཁ་པར་རེ་བཏང་མྱོང་མོད། ལན་འདེབས་མཁན་མ་ཡོད། ཡིན་ན་ཡང་། ཁྱོད་ཡོད་སའི་ཟ་ཁང་ཆེན་པོ་དེའི་ནང་དུ། ཁྱོད་འདུག་སའི་ཐོག་ཁང་ཆེན་པོ་དེའི་འོག་ཏུ། ངས་ཁྱོད་ལ་ལྐོག་ལྟ་མང་བོ་བྱས་མྱོང་། མཚན་མོ་དེར། གྲོགས་པོ་དེ་དག་དང་ང་། ད་དུང་ང་དང་གྲོགས་པོ་དེ་དག་ཁྱོད་ཡོད་སའི་ཟ་ཁང་ཆེན་མོ་དེར་སོང་བའི་མཚན་མོ་དེར། ཕྱི་གླིང་མགྲོན་པོ་མང་སའི་ཟ་ཁང་དེའི་ནང་དུ། ཁྱོད་སྔར་བཞིན་འཛུམ་མདངས་དང་གུས་ཞབས་ལྡན་ལ། ཁྱོད་སྔར་ལྟར་ཡ་རབས་དང་ཚིག་འཇམ་ལྡན། ཡིད་ཚིམ་པའི་འཚམས་འདྲི་བྱས་རྗེས། ཁྱོད་ནམ་རྒྱུན་བཞིན་མི་ཁོམ་ལ། ཁྱོད་སྔར་སྲོལ་ལྟར་མི་ཁོམ་པར་གྱུར། དེ་ནས་བཟུང་། ང་ཟ་ཁང་དེའི་ནང་དུ་ཡང་ཡང་སོང་མྱོང་ལ། ཟ་ཁང་དེའི་ནང་དུ་ངས་ཁྱོད་ཡང་ཡང་མཐོང་མྱོང་། མཇུག་མཐར་ཟ་ཁང་དེའི་ནང་དུ་འུ་གཉིས་ཀྱིས་ཁ་བརྡ་ཡང་བྱས་མྱོང་། ཁྱོད་ཀྱིས་རང་ཉིད་ཀྱི་འདོད་འདུན་གླེང་། སློབ་སྦྱོང་བྱེད་པའི་འདུན་པ་ཡོད་ཚུལ་བཤད། ཕུགས་འདུན་གྱི་ང་རྒྱལ་ཡོད་ཚུལ་བརྗོད། གང་ལྟར། ཁྱོད་ལ་ཁྱོད་ཀྱི་འཆར་གཞི་མང་བོ་ཡོད་ཟེར།